ལུང་པ་མཐོང་མི་ཤེས་ཏེ། རུས་མཐོང་སྟེ། རུས་ལོག་སྟེ། ཨ་རེད། དེ་རེད་པ། ང་ཚོ་མིག་ཤེས་གཅིག་གིས་བསྡུས་པ་ཡིན་ན། དེ་དུས་དེ་རུ་ཚོ་ཞུ་བ་རེད། དེ་དུས་གཅིག་ཡིན་ན་དེ་གིས་དེ་ཁྱབ་ཤག་ཨ་ཆོ། ང་ཚོ་མིག་ཤེས་གཅིག་གིས་བསྡུས་པ་ཡིན་ན། དེ་དུས་དེ་རུ་ཚོ་ཞུ་བ་རེད། དེ་དུས་གཅིག་ཡིན་ན་དེ་གིས་དེ་ཁྱབ་ཤག་ཆོག་རེད་ས་རེད། བུམ་པ་དང་ལྷན་ཅིག་དམིགས། ང་ཚོ་མིག་ཤེས་དང་ལྷན་ཅིག་དམིགས་ངེས་དུ་བྱེད་པའི་བུམ་པ་དེ་བྱེད། ཡ་གཅིག་གིས་བསྡུས་པ། ང་ཚོ་མིག་ཤེས་གཅིག་གིས་བསྡུས་པ་ཡིན་པ་དང་། རེད་བ། འདི་ཟེར་རེད་བ། ང་ཚོ་མིག་ཤེས་དང་ལྷན་ཅིག་དམིགས་ངེས་དུ་བྱེད་པའི་བུམ་པ་དེ་བྱེད། ང་ཚོ་མིག་ཤེས་གཅིག་གིས་བསྡུས་པ་ཡིན་ན། ས་བུམ་པ་ཡིན་ན་གཅིག་གིས་མ་བསྡུས་པས་མ་ཁྱབ། བུམ་པ་ཡིན་ན་གཅིག་གིས་མ་བསྡུས་པས་མ་ཁྱབ། མ་རེད། བུམ་པ་ཡིན་ན། བུམ་པ་ཡིན་ན། མེད་མེད་མེད། བུམ་པ་ཡིན་ན་གཅིག་གིས་མ་བསྡུས་པས་མ་ཁྱབ། མ་ཁྱབ་རེད་བ། བུམ་པ་ཡིན་ན། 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 བུམ་པ་ཡིན་ན་གཅིག་གིས་བསྡུས་པས་ཁྱབ། ཆོག་ཐ། འོ་དོ། འོ་དེ། ད་ནང་ལོགས་ཟེར་ས་མི་འདུག་ད་ནང་ལོགས་ཟེར་ས་མི་འདུག་ནང་ལོགས་ཟེར་ས་ཡོད་མ་རེད། ད་དེ་ཅོག་ཙེ་ཅོག་ཙེ།